པོ་ངས་ནོར་བཅོས་བྱེད་ཡ་དེ་ག་རེ་ཡིན་ཟེར་ན། ཁ་སང་ང་ཚོ་སོག་པོ་དེ་མར་བཤད་ཡོང་དུས། ག་ནས་འཁྲུལ་བ་ཡིན་ན་ཧ་གོ་མ་སོང་སྟེ། ཨ་རི་གི་རྒྱལ་ཁབ་ཨ་མ་ཡ་དེ་ཟེར་ཅིག་ངས་ཨ་མ་དེ་ཡ་ཟེར་བའི་བཟོ་འདྲ་བོ། ད་ག་འདྲ་ཚིག་དེ་སྔོན་རྗེས་ཀྱི་གོ་ནོར་དེ་ཡོད་ས་རེད། རྩ་བའི་དེ་སྔོན་ལ་རྒྱ་གར་གྱི་རྒྱལ་རབས་ནང་ལོགས་དེ་གཅིག་ཐོན་པ་རེད། དེ་དུས་ངས་ཕལ་ཆེར་མིང་དེ་ཏག་ཏག་ལབ་ཡོད་བསམ་སོང་། དེ་ནས་ཁ་སང་སོག་པོ་གི་རྒྱལ་རབས་བཤད་ཡོང་དུས་ལྷ་བཟང་ཁང་གི་སྐབས་སུ། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སྡེ་སྲིད་བསོད་ནམས་རབ་བརྟན་གཉིས་དེ་ངས་མིང་འཁྲུག་དེ་ཤག་ཡིན་ཡང་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལབ་དགོས་ཡ་གང་ཤེས་ལས་ཁ་ནས་སྡེ་སྲིད་བསོད་ནམས་རབ་བརྟན་ཟེར་ནས་ལབ་ཡོད་ས་རེད། དེ་ཡང་རྩ་བའི་འདི་ལོ་རྒྱུས་ཏོག་ཙམ་གཟིགས་མྱོང་མཁན་ཡིན་ན་དོན་དག་འཁྲུག་གི་མ་རེད། དེ་ཡང་ཁོ་དེ་གསལ་བཤད་ཅིག་ཞུས་ན་བསམ་སོང་། དེ་ནས་ཇུན་གར་གྱི་རྒྱལ་པོ་བཤད་ཡོང་དུས་བླ་མ་རྡོ་རྗེ་ཟེར་ཅིག་ངས་ཞུས་དེ་ཡིན་བསམ་སོང་། དེ་ཇུན་གར་གྱི་རྒྱལ་རབས་མཐའ་མ་དེ། དེ་ངས་དབྱིན་ཇིའི་གི་ཡི་གེ་བལྟས་ནས་བླ་མ་རྡོ་རྗེ་ཟེར་ལབ་བསྡད་པ་རེད། བོད་ཡིག་ཁ་ཤས་ནང་ལོགས་དེ་བླ་མ་དར་རྒྱས་རེད་ཤག་ཡང་བོད་པ་གི་དར་རྒྱས་ལབ་བྲིས་འདུག་དེ་ནས་སོག་པོ་ཇིང་གི་སི་ཁཱན་གྱི་བུ་ཆུང་ཤོས་ཐོ་ལོ་ནོར་ཡོན་ཟེར་ཅིག་ངས་ལབ་ཀྱི་འདུག་ད་དེ་སྔོན་མ་ངས་དེ་ཅིག་མཐོང་བསྡད་པ་རེད། ཐོ་ལོ་ནོར་ཡོན་ཟེར་ཅིག་ད་དེ་ཡང་ནོར་ཡོན་ཡིན་མིན་དེ་ང་ཚོ་ལྟ་ཡ་རེད་ཤག་ནོར་ཡོན་ཟེར་དེ་ཁོ་ཚོ་གོ་གནས་ཅིག་གི་མིང་ཡིན་དུས། དེ་སོ་སོ་གི་བུ་ལ་དེ་གོ་གནས་དེ་སྤྲད་གི་ཡོད་དམ་མེད་ན་ད་དེ་ངས་ཡག་པོ་ཅིག་ཧ་གོ་མ་སོང་། དེ་ནས་གོས་དཀར་ནག་སེར་གསུམ་ཟེར་མཁན་ཅིག་བཤད་ཡོད་རེད། དེའི་ཁ་ལ་དགོངས་ཚུལ་ཅིག་ཕེབས་ཤག་བསམ་སོང་། ད་དེ་དྲན་གི་མི་འདུག་ཕལ་ཆེར་ཨ་མཆོད་ཡིན་ས་ཡོད་བསམ་སོང་། ཅིག་ཅིག་གསུང་གིན་འདུག་ཁོང་གིས་གསུང་བ་དེ་རེད། འདི་དགོངས་པ་བཞེས་དགོས་ཀྱི་རེད། ངས་ཁ་སང་ཞུས་དེ། ང་ཚོ་བོད་ཀྱི་གླིང་སྒྲུང་གི་ནང་ལོགས་ལ་ཧོར་གུར་དཀར་གུར་ནག་གུར་སེར་གསུམ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནས་དེ་གི་རྗེས་ལ་བོད་ནང་ལོགས་ནས་དཔྱད་རྩོམ་འབྲི་མཁན་ཅིག་གིས་ང་མཚན་དྲན་གྱི་མི་འདུག་དུས་དེབ་ཅིག་གི་ནང་ལོགས་ལ་དེ་ཚོ་ལ་གུར་དཀར་ནག་སེར་གསུམ་གྱི་ཐ་སྙད་བཏགས་ནས་དེ་འདྲའི་བྱས་ནས་མར་བྲིས་ཀྱི་འདུག་དེ་ང་རང་བློ་ལ་བབ་པོ་འདྲ་བོ་ཞིག་བྱུང་། དེ་ཙང་ཁོ་རང་ཚོ་གི་སོག་པོ་གི་ལོ་རྒྱུས་དེ་བྲིས་ཡོང་དུས་ཀྱང་ཁོ་རང་གི་དཔོན་པོ་དེ་ཚོ་མ་འདྲ་བའི་ཁྱད་པར་འདྲ་བོ་དེ། གུར་གྱི་ཁ་དོག་གི་ཆ་ནས་ཤེས་ཀྱི་འདུག་རི་མོ་འདྲ་ཅིག་བྲིས་པ་ཡིན་ན། ཁོ་རང་ཚོ་གུར་དེ་བཙུགས་བཙུགས་འདྲ་བོ་ཁྱད་མཚར་ཅིག་ཡོད་རེད་བ། ད་ལྟ་པར་དེ་འདྲ་མཐོང་ཡ་ཡོད་རེད་བ། འོ་དེ་ཚོ་ལ་ཁ་དོག་གི་ཆ་ནས་ཅིག་ཤེས་ཡོང་གི་འདུག་ད་དེ་འདྲའི་གི་ཆ་ནས་ཨ་ནི་ངས་གུར་དཀར་ནག་སེར་གསུམ་ཟེར་དེ་ལབ་པ་རེད། ཁོ་ཚོ་དབྱིན་ཇིའི་གི་ནང་ལོགས་ལ་ཡིན་ན་ད་Black Hawk དང་White Hawk དང་དེ་འདྲ་ཟེར་ལབ་གི་འདུག་བ། Black ཟེར་ན་ནག་པོ། White ཟེར་ན་དཀར་པོ་བྱས། སེར་པོ་འདི་ཡོད། ཁོ་ཚོ་སེར་པོ་ཟེར་ལབ་ཡོད་མ། Yellow ཟེར་ལབ་ཡོད་མ། Golden Hawk ཟེར། Golden ཟེར་ན་གསེར་རེད་བ། ད་དེ་སེར་པོ་ལ་གོ་ན་མི་འགྲིག་པ་མི་འདུག་བསམ་ནས་ངས་ཁོ་སེར་པོ་ཟེར་ནས་ལབ་བཞག་པ་རེད། ད་Hawk ཟེར་དེ་ཁ་ཐུག་དབྱིན་ཇིའི་གི་གོ་དོན་དེ་ག་འགྲོ་ཤོད་ན། ཡང་ན་སོག་པོ་ཁོ་རང་གི་སྒྲ་དང་སྐད་ཡིན་ནི་དམིགས་བསལ་གོ་ཡ་འདྲ་ཡོད་ན་དེ་ངས་ཧ་གོ་མ་སོང་། གང་ལྟར་Hawk ཟེར་དེ་མི་འབོར་དང་སྤྱི་ཚོགས་ལ་བསྒྱུར་བ་ཡིན་ན་སྤྱི་ཚོགས་དཀར་པོ་དང་ནག་པོ་ཟེར་ལབ་པ་ཡིན་ན་དེ་ཁོ་དོན་གྱི་ཆ་ནས་ཏག་ཏག་ཅིག་ཆུད་བསྡད་ཀྱི་མི་འདུག་བྱས་ཙང་ད་དེ་གུར་དཀར་པོ་དང་སྔོན་པོ་ཟེར་ནས་ཐད་ཀར་འཇོག་གི་མེད་པ་ཡིན་ན་ཡང་ང་ཚོ་དོན་དམ་གྱི་ཆ་ནས་བོད་པའི་འབོད་སྲོལ་གྱི་ཆ་ནས་དཔེར་ན་ཨིན་ཌི་ཡ་ཟེར་ཡ་དེ་རྒྱ་གར་ཟེར་བསྒྱུར་ཡ་དེ་དོན་དག་གི་ཆ་ནས་རེད་མ་གཏོགས་ཨིན་ཌི་ཡ་ལ་རྒྱ་དཀར་པོ་གོ་དོན་སུ་སྐད་ཡོད་མ་རེད་བ། ཚིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་དེ་ནང་བཞིན་བྱེད་དུས། གུར་དཀར་གུར་ནག་གུར་སེར་ཟེར་ལབ་ཡོད་པ་ཡིན་ན་ཡང་། བསམ་ནས་ངས་ལབ་ཡོད་པ་རེད། ཡིན་ན་ཡང་ད་ཞིབ་ཕྲ་ག་རེ་འགའ་ནི་མིང་ག་འདྲ་བཏགས་དགོས་ས་རེད། ཡང་ན་དབྱིན་ཇི་གི་ནང་གི་Black Hawk White Hawk ཟེར་ལབ་ཡག་ཡིན་ག་དེ་སོ་སོའི་བསམ་བློ་བཏང་ཡ་ཅིག་རེད་འདུག་ཟེར་ཞུ་ཡ་ཡིན། ད་དེ་ནས་སོག་པོ་ཕྱི་སོག་དེ་བཤད་ཡོང་དུས་ངས་ཐེམ་འབུམ་དང་ཁྲི་ལན་ཟེར་ནས་དེ་བཤད་དེ་འདུག་ད་ཐེམ་འབུམ་དེ་ཡང་དབྱིན་ཇིའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་མཁན་དེ་འདྲ་བྱུང་ཞིང་། དེ་ཡིན་དུས་དབྱིན་ཇིའི་ནང་ལོགས་ལ་ངས་བི་ལན་ཟེར་ཡ་དེ་གི་དོན་དག་ལ་བོད་སྐད་ཀྱི་ཐེམ་འབུམ་ཟེར་བ་དེ་ལབ་ཡོད་རེད་བ། སོག་པོ་ཕྱི་སོག་ལ་ལོ་གཅིག་གི་ཡོང་སྒོ་དེ་ཐེམ་འབུམ་40ག་ཚད་ནས་གཅིག་ཡོད་རེད་ཟེར་ཡ་དེ་དབྱིན་ཇི་སྐད་ཀྱི་བི་ལན་ཟེར་ཡ་དེ་རེད། བི་ལན་1000ལ་ཁྲི་ལན་གཅིག་ཟེར་བརྩི་གི་ཡོད་རེད་བ། དེ་ནས་ཡང་ཇུན་གར་གྱི་རྒྱལ་པོ་མཐའ་མ་བླ་མ་ རྡོ་རྗེ་དང་ཟླ་བ་ཆུ་གཉིས་འདི་འཁྲུག་པ་ཤོར་རེད་ཟེར་ངས་ཞུ་ཡས་དེ། ཟླ་བ་ཆུ་ཟེར་ཡས་དེ་བོད་སྐད་ནང་ལོགས་ལ་གཅིག་འདུག་དེ་ཟླ་བ་བཀྲ་ཤིས་ཟེར་བྲིས་ཤག་དབྱིན་ཇི་དེའི་ནང་ལོགས་ལ་ནི་ཟླ་བ་ཆུ་ཟེར་ནས་ཅིག་བྲིས་འདུག CHI་ཡིན་ནས་ཅིག་བྲིས་ཀྱི་འདུག་བསམ་སོང་། ད་དེ་ནས་བེ་རི་གི་སྐོར་དེ་བཤད་ཡོང་དུས། བེ་རི་གི་རོགས་ཆེ་ལ་དམག་བཞག་ཡས་དེ་20 30་ཅིག་བཞག་ཡོད་རེད། དེ་མི་ཕལ་ཆེར་ཁ་ནས་200 300་ཅིག་འདྲ་བོ་ཅིག་ལབ་ཡོད་ཟེར་དེ་འདྲ་ཅིག་གོ་བསྡད་ཀྱི་འདུག་ཡང་ཉུང་ངེ་མ་ཉན་གི་ཡོད་རེད། ཚར་ཉན་གི་ཡོད། ཨོ་དེ་ག་རེ་ཡིན་ན་དེ་200 300་གོ་གི་འདུག་ན་དེ་བལྟས་ཚེ་ནོར་ཡིན་ས་རེད་ཟེར། དེ་ནས་ང་ཚོ་ཆོས་དབང་བློ་བཟང་བསྟན་འཛིན་དང་མཚོ་སྔོན་དུས་ཟིང་ཁ་ཐུག་དེ་ཤེས་ཡོང་དུས་ད་མ་ཡུག་ཏུ་བ་ཅི་རེད་ཤག་ཞྭ་དམར་སེར་གྱི་འཐབ་རྩོད་རེད་ཟེར་ཕྱི་རྒྱལ་གྱིས་ཤེས་ཀྱི་ཡོད་རེད་ཟེར་དེ་ལས་ངས་ཞྭ་དམར་ནག་ཟེར་མཚམས་མཚམས་ལ་ཁ་ནོར་ཡོད་ས་རེད། ཞྭ་དམར་ནག་གི་འཐབ་རྩོད་ཟེར་གྱི་སྐབས་དེ་དུས་ཕལ་ཆེར་ལོ་རྒྱུས་ནང་མེད་ཡིན་རྒྱུ་རེད། ཞྭ་དམར་སེར་གྱི་འཐབ་རྩོད་ཟེར་ན་ཁོ་རང་ཚོ་གི་ཞྭ་མོ་སེར་པོ་ཟེར་དགེ་ལུགས་པ་བྱས། དམར་པོ་ཟེར་དེ་བཀའ་བརྒྱུད་པ་འདྲ་བྱས་ངོས་འཛིན་བཟོས་ནས་ཕྱི་རྒྱལ་དོན་མ་གོ་བ་ཟེར་ན་མི་འདུག་མ་གཞི་གནའ་སྔ་མོ་ཡོ་རོབ་ཏུ་བར་དེ་འདྲའི་ཞིག་ཡོད་ས་རེད། ཆོས་ཀྱི་དར་ཆ་དེ་འདྲ་བཟོ། ཆོས་ལུགས་ཀྱི་ཁ་ཆེ་གི་ཆོས་ཀྱི་དོན་མཚོན་པའི་རྟགས་དང་རི་མོ་བཟོ་ནས་དམག་མི་གི་དམག་འཛིང་བ་དང་། ཡེ་ཤུ་པ་དེ་ཚོ་ཡེ་ཤུ་གི་རྟགས་མཚོན་པའི་རྒྱ་གྲམ་རེ་དེ་ཚོ་གི་དེ་ནས་ཁྲབ་དང་རྨོག་དང་ཕོབ་ལ་སོགས་པ་དེ་ཚོ་ལ་ཡེ་ཤུ་གི་རྟགས་དེ་ཚོ་བརྒྱབ་ནས་ཁོ་ཚོ་མངོན་སུམ་འཛེམ་མེད་ཀྱི་ཆོས་རང་ཁ་ལ་འཁྱེར་ནས་དེ་གི་རྟགས་མཚོན་པའི་ཁོ་དམག་རྟགས་ནས་མཚོན་པའི་གི་དེ་འདྲ་བྱས་ནས་འཛིང་བསྡད་ཡོད་རེད་བ། དེ་འདྲའི་གི་ཤུགས་རྐྱེན་གྱི་ཐོག་ནས་ང་ཚོ་བོད་པ་ནང་ལོགས་ལ་ཅིག་བལྟས་ཚེ་ཡོང་བ་འདི་ཁོ་ཚོས་དེ་འདྲ་ལབ་ཡ་དགའ་པོ་ཞིག་འདུག་འོ་དེ་འདྲའི་བྱས་ནས་ལབ་ཡོད་པ་དེ་མ་ཤེས་པའི་སྐབས་སུ་ཡང་ངས་ཞྭ་དམར་སེར་ཟེར་ཡ་དེ་དམར་ནག་ཟེར་ནས་ཁ་ཤས་ལབ་ཡོད་ས་རེད་བསམ་གི་འདུག་ད་དེ་ནས་གོ་ཤུལ་ཁ་ན་ཏ་ཟེར་གྱི་གུ་ཤྲི་གིས་བཙུགས་པའི་རྒྱལ་ཁམས་ཟེར་གྱི་ཤེས་མཁན་ཡོད་རེད་ཟེར་ཏེ། གུ་ཤྲི་ཟེར་དེ་གུ་ཤྲི་ཁ་ན་ཏ་ར་རེད་ཟེར་དེ་ག་རེད་ཟེར་ཁ་ཤས་ཀྱིས་དྲིས་ཀྱི་འདུག་དེ་གུ་ཤྲི་དེ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་གུ་ཤྲི་གི་བདག་སྐད་དེ་རེད་མི་འདུག་དབྱིན་ཇི་ནང་ལ་ཁོ་རང་ཁོ་རང་གོ་ཤུལ་ཟེར་ནས། ཕལ་ཆེར་དེ་ཨོ་རོད་ཚོ་བཞི་གི་གཅིག་དེ་གི་མིང་འདྲ་བོ་ཅིག་ཐོག་ནས་ནི་ཁ་ན་ཏ་ཟེར་དེ་རྒྱལ་ཁམས་འདྲ་བོ་ཅིག་གོ་དགོས་ཟེར། དེ་དེ་ཁ་ཆེ་སྐད་འདྲ་བོ་ག་འདྲའི་འདྲ་བོ་ཅིག་ཡིན་ན། ཁ་སང་ང་ཚོས་སོག་པོ་གི་ཁ་ཆེ་དེ་གི་ལ་དབང་བསྒྱུར་བའི་སྐབས་སུ་ཁ་ན་ཏ་ཟེར་མང་པོ་ཡོང་གི་འདུག་བ། ཨ་ཁ་ན་ཏ་ཟེར་བའི་བཟོ་འདྲ་བོ་དང་། ཆ་ག་ཁ་ན་ཏ་ཟེར་བའི་བཟོ་འདྲ་བོ། དེ་ཟེར་དུས་ཁོ་རྒྱལ་ཁམས་འདྲ་བོ་ཅིག་གོ་གི་འདུག་བ། རྒྱལ་ཁམས་འདྲ་བོ་ཅིག་ལ། ཨོ་ད་དེ་ག་ཚོད་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་ད་ལྟ་དྲན་གྱི་མི་འདུག་ད་དེ་ནས་ང་ཚོས་བོད་ཀྱི་མཐའ་བཞི་གི་རྒྱལ་ཁམས་ཤར་རྒྱ་ནག་ལྷོ་རྒྱ་གར། བྱང་གི་གྲུ་གུ་ཟེར་ན་འདྲ་གཙོ་སོག་པོ་དེ་ཡིན་དུས་དེ་ཤེས་ཚར། ད་ནུབ་སྟག་གཟིག་ཟེར་ཡས་དེ་ལྷག་བསྡད་ཡོད་ཡིན་ཙང་ཨ་དེ་ཚོ་ཤེས་དགོས་འདུག་བསམ་བསྡད་ཡོད། ཨ་ནི་སྟག་གཟིག་དེ་ཤེས་དུས་ད་ནུབ་ཕྱོགས་ལ་རྒྱལ་ཁབ་ཧ་ཅང་གི་མང་པོ་ཡིན་དུས། ང་ཚོ་གིས་རྒྱ་གར་དང་རྒྱ་ནག་ནང་གི་ལེབ་ལེབ་ཆེན་པོ་གཅིག་བྱས་ནས་ཤེས་ཡ་དེ་ཏོག་ཙམ་ཁག་པོ་འདྲ་བོ་ཆགས་ཡོད་ས་རེད། དེ་ཡིན་དུས་ད་ལྟེ་བ་འདྲ་བོ་གཅིག་གཞུང་འདྲ་གཅིག་ཟིན་ནས་དེ་ནས་ཕར་ས་དང་བཟོས་ནས་ཤེས་ན་དགའ་ས་རེད་བསམ་ནས། ང་ཚོ་ནུབ་ཕྱོགས་ལ་ཡོད་པའི་ད་ལྟ་ཨ་རབ་དང་དཀྱིལ་ཤར་ཡུལ་གྲུ་ཟེར་དེ་གི་ཁ་ཆེ་རྒྱལ་ཁབ་འདི་ཚོ་ནང་ལོགས་ནས་སྤྱི་ཁང་འདྲ་བོ་དེ་གཙོ་བོ་དེ་ཕ་ཤི་ཡ་ཟེར་ཡ་གི་རྒྱལ་རབས་དེ་གཞི་ལ་བཞག་ནས་ཤེས་པ་ཡིན་ན། ད་བརྒྱ་ཆ་70 80་ཅིག་དེ་ནང་ལོགས་ལ་ཚུད་འགྲོ་དགོས་ས་རེད་བསམ་སོང་། ང་ཚོ་བོད་ཀྱི་ལོ་རྒྱུས་ནང་གནའ་སྔ་མོ་སྟག་གཟིག་དང་ཅི་ཅི་ཅི་ནུབ་སྟག་གཟིག་ཟེར་ཤེས་དེ་དེ་ཕལ་ཆེ་བ་དེ་ད་དེ་གི་ཁོངས་སུ་འདུས་དགོས་ས་རེད་བསམ་ནས། ང་རང་གིས་ཐོག་མར་དེ་ད་ཕ་ཤི་ཡ་དེ་གཞི་བཞག་བྱས་ནས་ཤེས་ཡ་དེ་བདམས་པ་ཡིན། ཨ་ནི་ཕ་ཤི་ཡ་ཟེར་ཡ་དེ་བཤད་ཡོང་དུས་ཨ་ནི་ཕ་ཤི་ཡ་ལ་ད་ཆེ་ཆུང་མང་པོ་ཡོང་གི་ཡོད་པ་ཡིན་དུས་རྒྱལ་རབས་ལ་ལྟ་དགོས། ཁོ་རང་གི་ལྟེ་བ་འདྲ་དེ་ད་ལྟ་གི་ཨ་རབ་ཀྱི་རྒྱལ་ཁབ་དབྱི་རག་གི་འཁྲིས་ལ་དབྱི་རན་ཟེར་གྱི་ཡོད་རེད་བ། དེ་ནས་འགོ་བཙུགས་འདུག་བ། ད་ལྟེ་བ་འདྲ་དེ་བཙུགས་འདུག་འགོ་དེ་ནས་བཙུགས་པ་ད་སྐབས་དེ་ར་ནས་བསྡུས་པ་བརྩིས་པའི་རྒྱལ་རབས་14་བཤད་མཁན་གྱི་ལོ་རྒྱུས་ཅིག་འདུག་ཕ་ཤི་ཡ་གི། ད་དེ་གཞི་བཞག་བྱས་ནས་ངས་མ་ཡང་ཁ་སང་ནང་བཞིན་མདོ་དོན་མདོ་དོན་གོང་བསྒྲིགས་ནས་ཅིག་ཞུ་བ་ཡིན་ན་བསམ་སོང་། རྒྱལ་རབས་14་ཟེར་དུས་ཡ་རྒྱལ་ཐོག་14་རྒྱལ་པོ་14་མ་རེད་ད། རྒྱལ་རབས་རེ་རེ་ལ་དཔེ་རྒྱལ་པོ་མང་པོ་དང་ལོ་རིང་། བཙན་པོའི་རྒྱལ་རབས་གཅིག་བརྩིས་པ་ཡིན་ན་དེ་ནི་ས་སྐྱ་ཕག་གྲུ་རིན་སྤུངས་ཟེར་ལྔ་དྲུག་ཅིག་མ་གཏོགས་བརྩི་ཡ་མི་འདུག་དེ་ལྟར་ཁོ་ཚོ་དེ་འདྲའི་གི་རྒྱལ་རབས་14བརྩིས་བཞག་པ་ཅིག་འདུག་དེ་ཡི་ག་བྱས་ནས་དེ་མ་གོང་བསྒྲིགས་ནས་ཏོག་ཙམ་ཞུ་བ་ཡིན་ན། བོད་ཀྱི་ལོ་རྒྱུས་ཕྱོགས་ཡོངས་ནས་གོ་བ་ལེན་ཡ་ཏོག་ཙམ་ཁྱད་པར་ཡོད་རྒྱུ་རེད་བསམ་གྱི་འདུག་ད་ཐོག་མར་ལོ་རྒྱུས་དེ་ངས་བལྟས་པའི་ལོ་རྒྱུས་དེ་གཞི་བཞག་བྱས་ནས་མར་ཞུ་བ་ཡིན་ན། ད་རྒྱས་པར་ཞུ་མི་དགོས་པ་ཡིན་ཙང་། མི་ཐུབ་པ་ཡིན་ཙང་། ཡང་ང་ཚོ་གི་ཟུར་འདྲ་བོ་ཅིག་གིས་གསུམ་བཞི་ཅིག་མ་ཆ་མཉམ་གྱིས་ཤེས་ན་དེ་གོ་བདེ་བ་དང་བློ་ལ་འཇགས་བདེ་བ་ཡོད་ས་རེད་བསམ་འདུག་ཡིན་དུས་རྒྱལ་ཁབ་དེ་གི་རྒྱལ་རབས་དེ་བྱེད། ཨ་ནི་དེ་གི་ལོ་ཚད་དེ་བྱེད། རྒྱལ་ས་དེ་བྱེད། རྒྱ་ཁྱོན་དེ་བྱེད། རྒྱལ་པོ་ག་ཚད་བྱུང་ཡོད་མེད་དེ་བྱེད། ཆོས་ལུགས་དེ་བྱེད། སྐད་རིགས་དེ་བྱེད། དེ་འདྲའི་བཅས་ཀྱི་ད་ཟུར་འདྲ་ཁ་ཤས་ཅིག་ཐོག་ནས་མར་ཅིག་ཞུས་བཞག་པ་ཡིན་ན། བསྟན་པ་དགུ་ཚིགས་ཅིག་ཤེས་པ་ནང་བཞིན་བྱས་ནས་ད་དེ་གོ་བདེ་ཡ་ཡོད་ས་རེད་བསམ། དེ་ཡིན་དུས་ད་རྒྱལ་རབས་14གི་ནང་ལོགས་ནས་ཐོག་མར་མན་ཇུ་རྒྱལ་རབས་ཟེར་དེ་ནས་འགོ་བཙུགས་འདུག་མན་ཇུ་རྒྱལ་རབས་ཟེར་བ་དེ་སྤྱི་ལོའི་སྔོན་གྱི་ལོ་720ཙམ་ནས་སྤྱི་ལོའི་སྔོན་གྱི་ལོ་500ཡས་མས། དེ་འདྲའི་ཅིག་གི་བར་ལ་བྱུང་ཤག་ད་དེ་གི་རྒྱལ་ས་འདྲ་བོ་དེ་དབྱི་རང་ཟེར། ད་ལྟ་དབྱི་རང་གི་ལྷོ་ཕྱོགས་ཀྱི་ཧ་མན་ད་ཟེར་དེ་གི་ས་ཆ་དེར་ཁོ་རང་རྒྱལ་ས་དེ་བཙུགས་ནས་ད་དེ་ནས་ཡར་འགོ་འབུས་ཡོང་ཐུབ་ཀྱི་རེད་འདུག་སྐབས་དེ་དུས་ཀྱི་ཁོ་རང་གི་རྒྱ་ཁྱོན་འདྲ་བོ་དེ་ཆ་མཚོན་པ་ཡིན་ན། ད་ལྟ་གི་དབྱི་རང་གི་རྒྱལ་ཁབ་འདི་ཚ་གི་ད་དེ་ལས་ཏོག་ཙམ་ཆེ་ཡ་ཡོད་ན་མ་གཏོགས་གལ་མི་འདུག་རྒྱལ་པོ་འདྲ་བོ་དེ་ལས་མི་ཐོག་འདྲ་བོ་བཞི་བྱུང་ཤག་དེ་ནས་ཆོས་ལུགས་དེ་ཁོ་རང་ཚོ་གནའ་སྔ་མོ་གི་གདོད་མའི་ཆོས་ལུགས་དེ་འདྲ་རེད་ཤག་ད་མིང་འདྲ་མི་འདྲ་འདུག་སྟེ། དེང་སང་འཛམ་གླིང་གི་ཆོས་ལུགས་ཆེན་པོ་ལྔ་དང་དྲུག་གི་ཁོངས་ཚུད་པ་མ་རེད། གདོད་མའི་གི་ཆོས་ལུགས་ཅིག་ཡོད་རེད་བ། དེ་འདྲ་བོ་ཅིག་ཨ་ནི་སྐད་དེ་མན་ཌི་ཡ་སྐད་ཟེར་བའི་བཟོ་འདྲ། ད་དབྱི་རང་ཁོ་རང་ཚོ་གི་གདོད་མའི་གི་སྐད་དེ་དེ་ག་རང་བྱས། ད་དེ་གི་དུས་ཚོད་དེ་ང་ཚོ་རྒྱ་གར་ལ་མཚོན་པ་ཡིན་ན་སངས་རྒྱས་བྱོན་མ་བྱོན་གི་ཁ་ཐུག་དེ་འཁེལ་འདུག་བ། རྒྱལ་རབས་དེ་མཐའ་མ་དེ་སྐབས་སུ་ཡིན་ན་ད་སངས་རྒྱས་བྱོན་ཚར་ཚེ་དེ་འདྲ་ཅིག་གི་ཁ་ཐུག་འཁེལ་ཡོད་ས་རེད། རྒྱ་ནག་ནས་ན་ཀྲོའུ་རྒྱལ་རབས་ཁ་ཐུག་འདྲ་བ། དེ་གི་རྗེས་ལ་རྒྱལ་རབས་གཉིས་པ་དེ་ཨ་ཁི་མ་ནི་ད་ཟེར་ཡོད་ས་རེད་བསམ་གི་འདུག་ད་ཁ་ཅིག་མིང་དེ་གའི་ཏོག་ཙམ་ཀློག་ཁག་པོ་ཡོད་ད། དུས་ཚོད་དེ་སྤྱི་ལོའི་སྔོན་གྱི་ལོ་550ནས་330ཙམ་གྱི་བར་ལ་རེད་འདུག་ད་སྐབས་དེ་དུས་ཁོ་གང་ལ་གང་འཚམ་རྒྱ་སྐྱེད་བཏང་ནས་སོ་ཏི་ཨ་ར་བི་ཡ་མ་གཏོགས་པའི་དེ་མིན་ཕལ་ཆེ་བ་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་དེ་དབང་སྒྱུར་བྱས་ཤག་ཚུར་གྱི་པ་ཀི་སི་ཐན་གྱི་བར་དུ་རྒྱ་གར་ལ་མ་ཐུག་གི་བར་དུ་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད། རྒྱལ་པོ་འདི་ལ་མི་ཐོག་14བྱུང་ཤག་ད་རྒྱ་ཐོག་རེད། མི་ཐོག་རང་མ་རེད། ཁོ་རང་གི་རྒྱལ་ས་དེ་དབྱི་རག་ལ་ཕར་སྤོས་ནས་དབྱི་རག་གི་བ་བི་ལོན་ཟེར་གྱི་ཡོད་རེད། བག་དཱད་འཁྲིས་དེ་བ། ད་དེ་བ་ཅིག་ལ་ཁོ་གི་རྒྱལ་ས་དེ་བྱས་ཤག་མང་པོ་ཅིག་གིས་ད་ཕ་ཤི་ཡ་གི་རྒྱལ་རབས་དེ་འདི་འདྲ་ནས་འགོ་བཙུགས་བརྩི་གི་འདུག་བ། རྒྱ་ཐོག་14ཀྱི་ཆོས་ལུགས་དེ་བ་བི་ལོན་ཆོས་ལུགས་དང་ཡང་སྐབས་དེ་དུས་ཀྱི་གདོད་མའི་ཆོས་ལུགས་རེད། སྐད་ཡིག་དེ་སྔོན་མ་ནང་བཞིན་མན་ཌི་སྐད་དང་ད་ཕ་ཤི་ཡ་སྐད་ཟེར་ན་ཁ་ཆེ་སྐད་དེ་རང་འཇགས་རེད་ཤག་ད་དེ་ལས་རྒྱ་ཐོག་14ཡོད་པ་ཡིན་ཙང་ཁོ་དུས་ཚོད་མཐའ་མ་དེ་སྤྱི་ལོའི་སྔོན་གྱི་330རེད་ཡོང་དུས། རྒྱ་གར་གྱི་རྒྱལ་པོ་འདྲ་ཅིག་དབང་དུ་བརྩིས་པ་ཡིན་ན་ང་ཚོ་དེ་ཆགས་ཀྱི་ཡོད་རེད། ཨ་ཤུར་དང་ཁོ་ཚོ་མ་བྱོན་སྔོན་ཙམ། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་གི་བུ་མ་སེ་དྲ་གི་བུ་རྒྱལ་པོ་ལག་བཟང་དང་ཡུལ་བཟང་དང་ཟེར་བའི་ད་དེ་ཁ་ཐུག་དེར་འཁེལ་འདུག་དགྲ་བཅོམ་པ་ཉི་མ་གུང་པ་གི་ཁ་ཆེ་ཡུལ་དུ་ནང་ཆོས་དར་སྤེལ་བཏང་བ་རེད་ཟེར་བ་འདི་ད་སྐབས་དེ་དུས་རེད་དེ་ཡོད་རེད། ང་ཚོ་གི་ཐོག་མར་ཧ་གོ་དགོས་ཀྱི་འདི་ཡིན་ས་རེད། ང་ཚོ་ཁ་ཆེ་ཡུལ་རུ་ཟེར་ཡོང་དུས་ཁ་ཆེ་གི་ཆོས་དང་དེ་གཉིས་འབྲེལ་བ་ཆགས་ཡོང་གི་ཡོད་རེད་བ། ཡིན་ན་ཡང་ང་ཚོ་གི་ཁ་ཆེ་ཆོས་ཟེར་ཡ་དེ་ཡུལ་ལ་བརྟེན་ཡུལ་གྱི་མིང་དེ་ཆོས་ལུགས་ལ་ཚུར་བཏགས་བཞག་པ་ཡིན་ས་རེད་བསམ་གི་འདུག་མ་གཏོགས་སྐབས་དེ་དུས་ཁ་ཆེ་གི་ཆོས་དེ་དར་ཡོད་མ། ཁ་ཆེ་གི་སྟོན་པ་ཁོ་རང་བྱུང་ཡོད་མ་རེད་བ། དཔེར་ན་ཨ་ཁེ་ཨ་མ་དི་ཡ་གི་རྒྱལ་རབས་དང་པོ་ནས་འགོ་བཙུགས་པ་ཡིན་ན་ཁ་ཆེ་གི་སྟོན་པ་མ་འཁྲུངས་ཀྱི་བར་དུ་ལོ་1000ཏག་ཏག་བར་འདུག་བ། དེ་ལྟར་ ཙང་ཁ་ཆེ་ཆོས་དེ་དར་ཡོད་མ་རེད་དེ། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་སྐབས་དེ་དུས་ནས་པ་ཀི་སི་ཐན་དང་ཨབ་གྷན་སི་ཐན་འདི་ཕན་ཆད་རྒྱ་གར་ཕན་ཆད་ཚང་མ་དེ་ལ་ཁ་ཆེ་ཆོས་ཟེར་ལབ་བསྡད་ཡོད་རེད། ཁ་ཆེ་ལུང་པ་ཆོས་ག་རེ་ཟེར་ན་ནོར་ནོར་ད་ཁ་ཆེ་ལུང་པ་དང་ཁ་ཆེ་ཡུལ་ཟེར་ནས་ལབ་བསྡད་ཀྱི་འདུག་པ་ཀི་སི་ཐན་གྱི་གན་དྷ་ར་ཕར་བརྒྱབ་པའི་ཨབ་གྷན་སི་ཐན་འདི་ད་ང་ཚོ་གནའ་སྔ་མོ་བོད་པ་གི་ཁ་ཆེ་ཟེར་ལབ་ས་གི་ཡུལ་གྱི་ལྟེ་བ་འདྲ་བ་ད་ཨབ་གྷན་སི་ཐན་འདི་ཆགས་ཡོད་ས་རེད། ཨ་ནི་པ་ཀི་སི་ཐན་གྱི་ཕྱེད་ཀ་ལྷག་ཙམ་ཅིག་འདི་གི་རྒྱལ་ཐོག་འདི་330་བར་དུ་བསྡད་པ་རེད། སྤྱི་ལོའི་སྔོན་གྱི་330་ནས་ད་ཨ་ལེག་ཛན་དྲ་གི་གཏོར་བཅོམ་བྱེད་འགྲོ་གི་ཡོད་རེད་བ། རྒྱ་གར་ནས་ཕར་རྒྱའི་སྐབས་དེ་དུས་རྒྱལ་རབས་འདི་ཏིག་འཁེལ་ཡོད་རེད། ནནྡ་རྒྱལ་རབས། ནནྡ་རྒྱལ་རབས་དེ་གི་བང་ལ་དེཤ་ནས་ཚུར་བྱུང་བ་ཡིན་དུས། རྒྱལ་པོ་ནནྡ་རྒྱལ་ཐོག་ཕྱོགས་ཀྱི་ད་ལྟ་ཁོ་དབང་དུ་བྱས་པའི་པ་ཀི་སི་ཐན་གྱི་བར་དུ་ལ་རྒྱ་གར་བྱང་ཕྱོགས་དུ་དབང་བསྒྱུར་བྱེད་ཀྱི་ཡོད་རེད། དེ་ཕན་ཆད་དུ་ཨ་ཁེ་ཨ་མ་དི་ཡ་གིས་དབང་བསྒྱུར་གྱི་ཡོད་རེད། དེ་འདྲའི་ཅིག་གི་བར་དུ་ལ་ད་ཡོ་རོབ་ནས་མར་ཨ་ལེག་ཛན་ཌར་ཟེར་ཡས་ཀྱི་འཛམ་བུ་གླིང་ནང་ཞེད་སྣང་ཚ་བོ་དེ་བྱུང་བ་རེད་བ། ཨ་ལེག་ཛན་ཌར་གྱིས་དེ་ནས་ཐོག་མར་ཕ་ནས་ཁོ་རང་གྷི་རིག་དང་དེ་གའི་མར་བྱས་ནས་དེ་ནས་མར་གྱི་ཨི་ཇིབ་དང་། ད་ཐོག་མར་དེ་ཁོ་མདུང་རྩེ་གཏད་ས་འདྲ་བོ་དེ་ཨ་ཁེ་ཨ་མ་དི་ཡ་གི་རྒྱལ་རབས་དེ་ཆགས་ཀྱི་ཡོད་རེད་བ། ཨ་ཁེ་ཨ་མ་དི་ཡ་རྒྱལ་པོ་14་ནང་ལོགས་ནས་ད་དེ་རུ་སི་ཟེར་དེ་ད་མཐའ་མ་དེ་ཡིན་རྒྱུ་རེད་བསམ་གྱི་འདུག་དེ་རུ་སི་ལ་དམག་རྒྱབ། དེ་རུ་སི་མགོ་བཏགས་ནས་གསེར་དངུལ་ཟངས་ལྕགས་དེ་ཚང་མ་དེ་ཕུལ་ནས་མགོ་བཏགས་ཞུས་ནས་དེ་ནས་ཨ་ལེག་ཛན་ཌར་རྒྱ་གར་ལ་ཚུར་དམག་རྒྱབ་ཡོང་རེད་བ། ཨོ་ཅི་ཙང་ཨ་ཁེ་ཨ་མ་དི་ཡ་དེ་ད་རྒྱལ་རབས་མཐའ་མ་འདྲ་བོ་དེ་ཨ་ལེག་ཛན་ཌར་གྱིས་མེད་པ་བཟོས་པ་ཡིན་ཙང་དེའི་བར་དུ་བརྩིགས་ཡོད། སྐབས་དེ་དུས་ནི་ང་ཚོ་ནང་པའི་ཆོས་དེ་ཨབ་གྷ་ནི་སི་ཐན་ལ་ད་ཐོག་མར་དེ་དུས་དར་བ་རེད་ཟེར་ན་ང་ཚོ་སྐབས་གཅིག་ཚོད་དཔག་བྱེད་ཡ་ལ་ཞིབ་འཇུག་བྱེད་ཐུབ་ཡོད་མ་རེད་ད། དེ་འདྲའི་ཅིག་ལ་བློ་བཞག་ནས་ནི་ཞིབ་འཇུག་བཟོས་ན་ཡག་པོ་མེད་འགྲོ་བསམ་འདུག་དགྲ་བཅོམ་པ་ཉི་མའི་གུང་པ་གི་ཁ་ཆེ་ཡུལ་ཆོས་དར་ཟེར་ཏེ་ད་དུས་ཚོད་དེར་འཁེལ་ཡོད། ད་དེ་ནི་སྤྱིར་བཏང་གི་པ་ཤི་རྒྱལ་རབས་ནང་ལོགས་ལ་བགྲང་གི་མ་རེད། ཨ་ལེག་ཛན་ཌར་གྱི་རྒྱལ་རབས་དེ་14་ནང་ཁོ་ཚོས་བགྲངས་མི་འདུག་སྟེ་དེ་དང་འབྲེལ་བ་ཆགས་ཀྱི་ཡོད་ཡིན་ཙང་ཟུར་ཙམ་ཞུས་པ་ཡིན་ན། ཨ་ལེག་ཛན་ཌར་དེ་ང་ཚོ་བོད་པའི་ལོ་རྒྱུས་ཁ་ཤས་ནང་གྷི་རིག་གི་རྒྱལ་པོ་རེད་ཟེར་བྲིས་ཡོད་རེད། ཁ་ཤས་ཀྱིས་མེག་སི་ཌོ་ནི་ཡའི་རྒྱལ་པོ་རེད་ཟེར་བྲིས་ཡོད་རེད། དབྱིན་ཇི་མང་ཆེ་བ་གིས་མེག་སི་ཌོ་ནི་ཡའི་རྒྱལ་པོ་ཟེར་བསྡད་ཀྱི་འདུག་ཁོ་རང་གི་རྒྱལ་ཁམས་འདྲ་བོ་དེ་ལ་མེག་སི་ཌོ་ནི་ཡ་ཨེམ་ཕ་ཡར་ཟེར་གྱི་རེད། མེག་སི་ཌོ་ནི་ཡ་ཟེར་ཡས་དེ་གྷི་རིག་གི་འཁྲིས་དེ་ར་ལ་ད་ལུང་པ་ཅིག་ཡོད། ད་ལྟ་ཡང་ཡོད་རེད་བ། ཡོ་རོབ་ཀྱི་ནང་ལོགས་ལ། ཁོ་རང་ཐོག་མར་དེ་ནས་ཡར་འཚར་ལོངས་བྱུང་བ་ལས་དེ་ནས་ཀྱི་རྒྱལ་པོ་དེ་རྒྱལ་ཕྲན་ཅིག་ཡིན་ཟེར་བ། ད་གཞུག་ལ་གྷི་རིག་དང་བཅས་པ་རོམ་དང་བཅས་པ་ཡོ་རོབ་ནས་བྱས་ནས་ཨ་རབ་ནས་བྱས་ནས་རྒྱ་གར་གྱི་བར་དུ་ལ་དབང་དུ་བསྒྱུར་ནས། འཛམ་བུ་གླིང་ལས་སོག་པོ་ཇིང་གི་སི་ཁཱན་དང་ད་ཨ་ལེག་ཛན་ཌར་ཟེར་དེ་གཉིས་ལས་ཛ་དྲག་ཆེ་དམག་གི་ཐོག་ནས་མ་བྱུང་བའི་བཟོ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་ནས་ཁོ་རང་གི་མེད་ས་ཨི་ཇིབ་ཨ་ཧྥེ་རི་ཁའི་གླིང་ཕྲན་ལ་ཡོད་པའི། ད་ཡིན་ཡང་ད་དཀྱིལ་ཤར་ཡུལ་གྲུ་དེང་སང་བརྩི་དགོས་རྒྱུ་ཨ་རབ་བརྩི་དགོས་རྒྱུ་རེད་དེ་ཨི་ཇིབ་ཟེར་ཡ་ཅིག་མི་འདུག་དེ་ཡན་ཆད་ནས་ཡིན་ཕྱིན་ནས་ཨི་ཇིབ་དུ་བ་ལ་ཨ་ལེག་ཛན་ཌར་གྱི་གྲོང་ཁྱེར་ཟེར་དེ་ཡན་ཆད་བཙུགས་ནས། ཨ་ཁེ་ཨ་མ་དི་ཡ་གི་རྒྱལ་རབས་འདི་ཁ་ཆེ་ལ་སྐབས་དེ་དུས་ཞེ་པོ་དར་རྒྱས་བྱུང་འདུག་སྟེ་དེ་གའི་ཚང་མ་རྩ་མེད་བཟོས་ནས་ད་རྒྱ་གར་བར་དུ་གཏུགས་ཡོང་བ་རེད། དེ་གི་དུས་ཚོད་འདྲ་བོ་དེ་སྤྱི་ལོའི་སྔོན་གྱི་3000་སྐབས་སྤྱི་ལོའི་སྔོན་གྱི་330་ནས་312་ཀྱི་བར་དུ་བཞག་ཡོད་རེད་བ། ནི་ཨ་ལེག་ཛན་ཌར་ཁོ་རང་ཤི་བ་རེད་བ། ཨ་ལེག་ཛན་ཌར་སྐོར་དེ་ད་ང་ཚོ་མང་པོ་ཞུ་མི་དགོས་ཅི་ཕལ་ཆེར་དེ་འབྲེལ་བ་སྐལ་ཡོད་མ་རེད་བསམ་གྱི་འདུག་ཡོད་མ་རེད་ཟེར་ན་ཁ་ཤས་ཀྱིས་གེ་སར་དམག་གི་རྒྱལ་པོ་ཟེར་ང་ཚོ་བོད་པ་གིས་ཡ་ཕྱོགས་བཞི་གི་རྒྱལ་པོ་དེ་ཤེས་དུས་གཅིག་ཤེས་ཡ་ཅིག་ཡོད་རེད་དེ་ཁ་ཤས་ཀྱིས་ཨ་ལེག་ཛན་ཌར་རེད་ཤག་ཟེར་གྱི་ཡོད་རེད་དེ། དེ་ཕལ་ཆེར་ངས་ཡིན་རྒྱུ་མ་རེད་བསམ་གྱི་འདུག་དེ་ཡིན་དུས་དམིགས་བསལ་གྱི་འབྲེལ་བ་ཞིག་ཆགས་དགོས་ཡོད་མི་ཡོད་རེད། ཁོ་རང་རྒྱ་གར་རང་ལ་ཚུར་འཛུལ་ཐུབ་ཡོད་མ་རེད། སྐབས་དེ་དུས་རྒྱ་གར་བའི་ཁ་ཆེ་ཟེར་དེ་ཟེར་གི་པ་ཀི་སི་ཐན་དང་ཨབ་གྷན་སི་ཐན་འདི་ཚོ་གི་བར་དུ་ཡོང་ཡོད་ས་རེད། སྐབས་དེ་དུས་རྒྱ་གར་གི་རྒྱལ་པོ་ལྟེ་བ་དེ་གོང་དུ་ཞུ་བ་ནང་བཞིན་ནནྡ་རེད། ནནྡ་རྒྱལ་རབས་དེ་ལ་ད་དམག་དང་ཞི་བ་ཡོད་ཟེར་ནས་གྲ་སྒྲིག་དང་དགའ་རོགས་བཟོས་ཡོད་རེད་ཟེར་གི་འདུག་རྟ་དམག་ཁྲི་ག་ཚོད་ཡིན་ན་ཅིག་རྐང་དམག་འབུམ་གཉིས་ཅིག་གླང་པོ་ཆེ་གི་དམག་སྟོང་ཕྲག་ལྔ་དྲུག་ཅིག་གྲ་སྒྲིག་བཟོས་ནས་ ཨ་ལེག་ཛན་ཌར་ལ་གཅིག་གཏུག་ཡག་གི་རྩིས་ཀྱི་འདྲ་ཅིག་རྒྱ་གར་ཚུར་ཡོང་ན་གཅིག་གཏུག་ཡག་ཡིན་ས་རེད། ཡིན་ན་ཡང་ད་ཨ་ལེག་ཛན་ཌར་ས་ཕི་ནས་ཚུར་ཡོང་དུས་ཁ་ཤས་ཀྱིས་ཨ་ཁེ་ཨ་མ་ཏི་ཡ་གི་རྒྱལ་པོ་དེ་གཅིག་དེ་གི་འོག་གི་རྒྱལ་ཕྲན་གཅིག་ཚུར་ཡོང་དུས་ཨབ་གྷ་ནི་སི་ཐན་ཏ་ཇི་སི་ཐན་དེ་གི་བར་རོ་ནས་ད་ཅིག་ཇག་པ་རྒྱབ་མཁན་ཚོང་ཉུང་དེ་འདྲ་འཇབ་དམག་རྒྱབ་མཁན་ལ་སོགས་པ་བྱས། ཁོ་རང་གི་དམག་དཔུང་དེ་ཡང་ལོ་བཅུ་ཕྲག་མང་པོ་ལ་ཤར་འདུར་ནུབ་བཤུར་རྐྱང་རྐྱང་བྱས་བསྡད་དུས་གས་འདྲ་ཟེགས། དམག་ཤུགས་འདྲ་བོ་ཉམས། ས་ཆུ་འདྲ་བོ་མ་འཕྲོད་དེ་འདྲས་ཅིག་ཁོ་ཕྱིར་ལོག་བརྒྱབ། ཚུར་རྒྱ་གར་རང་ལ་ཡོང་ཡོད་ས་མ་རེད། དེ་ཡིན་དུས་ད་ཁོ་རང་ལོ་རྒྱུས་དེ་ཞུ་ཡོད་ཀྱི་རེད་དེ་ང་ཚོ་ཞུ་མི་དགོས་པ་བྱེད། དེ་གི་རྗེས་ལ་ད་ཕ་ཤི་ཡི་རྒྱལ་རབས་དེ་མར་བརྩིས་ཡོང་དུས། ཨ་ཁེ་ཨ་མ་ཡ་དེ་གི་རྗེས་ལ་ད་སེ་ལི་སི་ཏ་ཟེར་དེའི་རྒྱལ་རབས་དེ་བྱུང་བ་རེད་ཟེར། དེ་གི་དུས་ཚོད་དེ་སྤྱི་ལོའི་སྔོན་གྱི་ལོ་312་ནས་སྤྱི་ལོའི་སྔོན་གྱི་ལོ་63་གི་བར་དུ་རེད་འདུག་དེ་གི་རྒྱལ་ས་དེ་ཡང་ཨི་རག་གི་ཉེ་འཁྲིས་སེ་ལོ་སི་ཡ་ཟེར་དེ་ས་ཆ་གཅིག་གི་མིང་རེད་ཤག་དེ་ག་རང་རེད་ཤག་དེང་སང་གི་དབང་དུ་བྱས་ན་ཨི་རག་གི་ནང་ལོགས་ལ་ཡོད་ཅེས། ཨི་རག་དང་ཨི་རན་གཉིས་འཁྲིས་རེད། སྔོན་མ་དེ་འདྲའི་ས་མཚམས་སུ་ཁེལ་ཡོད་ས་མ་རེད་བ། ད་ས་ཁྱོན་དེ་སྐབས་དེ་དུས་ཞེ་དྲག་ཆུང་རུ་འགྲོ་ཡོད་རེད། ཨ་ལེག་ཛན་ཌར་གྱིས་ཏིག་གཏོར་ཚར་བ། རྒྱལ་པོ་འདྲ་བོ་དེ་རྒྱལ་པོ་མི་ཐོག་ད་རྒྱལ་ཐོག་ཡིན་ད་རྒྱལ་ཐོག་14་ཙམ་བྱུང་ཞིང་ཆོས་ལུགས་དེ་ཁོ་རང་ཚོ་གནའ་བོའི་གདོད་མའི་ཆོས་ལུགས་དེ་ཡིན་པ་ཅིག་སྐད་དེ་ཕ་ཤི་ཡ་ཁོ་རང་ཚོ་སྐད་དེ་ཅིག་ད་དུས་ཚོད་དེ་གི་རིང་ལ་ང་ཚོ་རྒྱ་གར་ནས་ད་དེ་བྱུང་བ་རེད་བ། ག་རེ་ཟེར་ཨ་ཤོ་ཀ་ཁོ་ཚོ་གི་མུ་ཡ་གི་རྒྱལ་རབས་དེ། ཨ་ལེག་ཛན་ཌར་གྱི་ཤུགས་རྐྱེན་དེ་རྒྱ་གར་ནས་ནུབ་ཕྱོགས་ནས་ཕར་འཐེན་ཚར་བ་དང་མཉམ་དུ་དེ་ནས་མུ་ཡ་གི་རྒྱལ་རབས་དེ་ཨ་ཤོ་ཀ་ཁོ་ཚོ་ཡང་འགོ་བཙུགས་ཡོང་གི་འདུག་འོ་དེ་གོང་ལ་འབྲེལ་བ་ཡིན་ན་དེ་ཡང་ཏོག་ཙམ་ཁྱད་པར་ཡོད་རྒྱུ་རེད་བསམ་གི་འདུག་ད་འདི་གིས་ང་ཚོ་བོད་ཕྱོགས་ཞེ་དྲག་ཚུར་སྙོབ་ཐུབ་ཡོད་མ་རེད་དེ་དམིགས་བསལ་ཞུ་དགོས་ཟེར་མི་འདུག་སྙོབ་ཐུབ་ཡོད་མ་རེད་ཟེར་ན་ག་འདྲ་ཟེར་དགོས་ན། ད་ཁ་སང་རྒྱ་གར་གྱི་ནང་ལོགས་ལ་འདི་ཤུགས་རྐྱེན་ཏོག་ཙམ་ཡོད་པའི་བཟོ་འདྲ་ཅིག་རྒྱ་གར་རྒྱལ་རབས་ནང་ཅིག་ཐོན་སོང་། རྒྱ་གར་རྒྱལ་རབས་འདི་མར་བཤད་ཡོང་དུས། ཕྱི་ལོགས་ནས་རྒྱ་གར་གྱི་ནུབ་བྱང་ལ་ཤུགས་རྐྱེན་ཐེབས་པའི་རྒྱལ་ཁབ་དེ་གི་མར་བརྩི་ཡོང་དུས། ཨ་མ་ཡ་དེ་དང་དེ་ནས་སེ་ལེ་སི་ཡུ་སི་འདི་གི་ཅིག་བརྩིས་སོང་བ་དེ་ཡིན་དུས་ཁོ་རྒྱ་གར་གྱི་ད་ལྟ་གི་དབང་དུ་བྱས་པའི་རྒྱ་གར་ལ་མེད་པ་ཡིན་ན་ཡང་ད་ལྟའི་དབང་དུ་བྱས་པའི་པ་ཀི་སི་ཐན་དང་ཨབ་གྷན་དེ་གའི་ལ་འདི་ཤུགས་རྐྱེན་ཏོག་ཙམ་ཡོད་མེད་འགྲོ་བསམ་གྱི་འདུག་དེ་ནས་ཡོ་རོབ་པ་དེ་ཚོ་དང་སྤྱིར་བཏང་ལོ་རྒྱུས་ནས་བཤད་པ་ཡིན་ན། ཧེ་ལེན་གྱི་དུས་རབས་ཡིན་ན་བྱེད་ཟེར་གྱི་འདུག་ཧེ་ལེན་གྱི་དུས་རབས་ཟེར་དེ། ད་ལྟ་ང་ཚོ་ཨ་ལེག་ཛན་ཌར་ཟེར་སྟོབས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། གྷི་རིག་ནས་ཚང་མ་དེ་བཟོ་འགྲོ་མཁན་བྱས། ད་ཁོ་ཉམས་ཆག་སོང་ནས་རོམ་གྱི་དབང་སྒྱུར་དེ་ཡང་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། འོ་དེ་གི་བར་གྱི་བར་བརྒལ་གྱི་ད་ལོ་ག་ཚོད་ཅིག་བྱུང་བ་དེ་ལ་ཧེ་ལེན་གྱི་དུས་རབས་ནས་བྱེད་ཟེར་གྱི་འདུག་བ། ད་དེའི་ཁ་ཐོག་དེར་འཁེལ་ཡོད་རེད། ད་ལྟ་ང་ཚོ་སེའུ་ལི་སི་ཏ་དང་རྒྱ་གར་གྱི་མུ་ཡ་གི་རྒྱལ་རབས་དེ་ཚོ་དེ་ད་དེ་འདྲའི་ཅིག་འཁེལ་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་ཕ་ཤི་ཡ་གི་རྒྱལ་རབས་བཞི་པ་པར་ཐིན་ཟེར་དེ་རེད་ཤག་པར་ཐིན་ཟེར་གྱི་རྒྱལ་རབས་དེ་སྤྱི་ལོའི་སྔོན་གྱི་ལོ་247་ནས་ 224་ཟེར་དུས་ལོ་ཞེ་དྲག་གི་བསྡད་མི་འདུག་འོ་དེ་རེད་མི་འདུག་ད་སྤྱི་ལོའི་སྔོན་གྱི་ལོ་247་ནས་སྤྱི་ལོའི་རྗེས་ཀྱི་ལོ་244་གི་བར་དུ་རེད་ཤག་དེ་ལྟར་རྒྱལ་ཐོག་མང་པོ་འདྲ་ཅིག་ལོ་ཉུང་ཉུང་ག་རེ་སོང་བསམ་སོང་། ཁོ་རང་གི་རྒྱལ་ས་དེ་དེང་སང་གི་དབང་དུ་བྱས་པའི་ཨི་རག་གི་ཁ་ཏི་སི་པོན་ཟེར་གྱི་མངའ་སྡེ་དེའི་ནང་རེད་ཤག་ས་ཡི་རྒྱ་ཁྱོན་དེ་སེ་ལེ་སི་ཡུ་ད་ཟེར་ད་དུང་སྔོན་གཅིག་བཤད་ཡིན་པ། ཨི་རག་ནས་ཚུར་རྒྱ་གར་ལ་ཐུག་ཚེ་གཅིག་བར་ཅུ་ཅུ་གཅིག་མ་གཏོགས་སྔོན་མ་ནང་བཞིན་མ་ཨི་ཇིབ་དང་ཡང་དེང་སང་གི་ཏྲ་ཀི་དང་ཕར་ཨི་ཟི་རལ་ཕྱོགས་དེ་གའི་དེ་ཕར་ཤོར་སོང་འདུག་ཨ་ནི་ཁོ་རང་གི་ཆོས་ལུགས་འདྲ་བོ་དེ་བ་བི་ལོན་ཆོས་ལུགས་ཟེར་སྐབས་དེ་དུས་ད་ཨི་རག་གི་གདོད་མའི་ཆོས་ལུགས་འདྲ་བོ་ཅིག་རེད། དེ་ཅིག་སྐད་དེ་ཕ་ཤི་ཡ་གི་སྐད་ཅིག་དུས་རབས་དེ་ལ་ཡང་ང་ཚོ་ཁ་ཆེ་ཡུལ་ལ་བསྟན་པ་དར་ས་དེ་གི་ད་ཆོས་འབྱུང་དུ་རྒྱ་ནས་བཤད་དེ་ན་ཞིབ་བཤད་ཡ་ཡོད་རེད་བ། ང་བསྟན་མི་དགོས་པ་བྱེད། ཨོ་དེ་རྒྱལ་རབས་ངས་ག་ཚད་ལབ་སོང་ཡང་དེ་ནོར་མེད་ན་རྒྱལ་རབས་42་རེད་ད། རྒྱལ་རབས་ག་རེ་ཟེར་རྒྱལ་ཐོག་འདྲ་བོ་དེ། ཨོ་དེ་བྱེད། ད་དེ་གི་འོག་ལ་ཕ་ཤི་ཡ་གི་རྒྱལ་རབས་ལྔ་པ་དེ་ས་སི་ནིན་རྒྱལ་རབས་ཟེར་དེ་རེད། ས་སི་ སི་ནི་རྒྱལ་རབས་ཟེར་ཡ་དེ་ད་སྤྱི་ལོ་820གི་རྗེས་ལ་སླེབས་འགྲོ་གི་ཡོད་རེད་བ། སྤྱི་ལོ་224ནས་སྤྱི་ལོ་651། ད་སྲོང་བཙན་སྒམ་པོའི་བར་སླེབས་ཡོང་འདུག་སྲོང་བཙན་སྒམ་པོ་617ལ་འཁྲུངས་དབང་དུ་བཏང་བ་ཡིན་ན་ད་སྲོང་བཙན་སྒམ་པོའི་རྗེས་ཟིན་ཡོང་གི་ཡོད་རེད། ད་དེ་ཡང་ནང་ཆོས་དང་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་བྱེད། འདི་གི་ད་རྒྱ་གར་ཤར་ཕ་གི་རྒྱ་གར་ནས་ཚུར་དགའ་རོགས་ས་ཉག་ཡོང་དགོས་ཟེར་ལྡི་ལི་ཡིན་དགོས་དོ་བ་ལ། ཁོ་རང་གི་རྒྱལ་ས་དེ་ཐོག་མར་འདྲ་བོ་ད་ཨི་རག་རང་རེད་ཤག་ཨི་རག་གི་ཁ་ཏི་སི་ཕོན་ཟེར་དེ་ག་རང་རེད་འདུག་དེ་ད་དེ་ནས་ཚུར་བྱེད་དུས་ཡོ་ལ་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན་དུ་བ་ནས་ཚུར་ཡོང་ཡོད་ས་རེད། ཁོ་ལ་རྒྱལ་པོ་རྒྱལ་ཐང་འདྲ་བོ་དེ་44འདུག་ཨ། ཆོས་ལུགས་དེ་ཐོག་མའི་ཆ་ལ་ད་ཨི་རག་གི་ཆོས་ལུགས་བ་བི་ལོན་གདོད་མའི་ཆོས་ལུགས་བྱས། དེ་ནས་ཚུར་ཡོང་དུས་ཁོ་ཧིན་དུ་གི་ཆོས་ཡང་བྱས་ཤག་ནང་ཆོས་ཡང་བྱས་ཤག་ད་ཁ་ཆེ་ནས་ཚུར་ཡོང་བའི་རྒྱལ་པོ་གཅིག་ལས་ཐོག་མར་ནང་ཆོས་བྱས་པ་རེད་ཟེར་ཅིག་སྔ་ཤོས་འདྲ་བོ་ཅིག་ད་ཕལ་ཆེར་འདི་ཆགས་ཡོད་ས་རེད་བསམ་འདུག་དེ་ཡང་ད་ཕ་ནས་ཨི་རག་དང་ཨི་རན་ངོས་ནས་ཚུར་སླེབས་ཡོང་མཁན་གྱི་ཁ་ཆེ་གི་རྒྱལ་པོ་ནང་ལོགས་ནས་ད་ཆོས་ལ་ཐོག་མར་བྱེད་མཁན་ཁོ་ཚོ་ཆགས་མེད་འགྲོ་བསམ། ད་དེ་ལས་སྔ་ཙམ་ཡང་ང་ཚོ་བོད་པའི་ཁ་ཆེ་རྒྱལ་པོ་ཟེར་ལབ་བསྡད་དེ་འདྲ་ཡོད་ད་ཡོད་རེད། ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་ད་ལོ་ག་ཚོད་ཅིག་སྔོན་ལ་གཏོར་སོང་བ་ཏཱ་ལི་བན་གྱིས། སྟོན་པའི་སྐུ་དེ་བཞེངས་བསྡད་མཁན་གཅིག་བྱས་ན་འདི་ཡིན་སྲིད་པ་རེད་བསམ་གྱི་འདུག་ས་སི་ནི་ཟེར་ཡག་གི་རྒྱལ་རབས་འདི་རྒྱལ་པོ་དེ་ཚོ། ཁོ་ཚོ་ནང་ཆོས་བྱས་འདུག་ཡོག་ལ་ནང་ཆོས་བྱེད་མཁན་དེ་ཚོ་ཡིན་སྲིད་པ་རེད། ཨབ་གྷ་ནི་སི་ཐན་ནང་ལོགས་ཀྱི་སྟོན་པའི་སྐུ་གཏོར་འགྲོ་ཡག་དེ་ཚོ་དེ་ད་ཚན་རིག་པའི་དེང་སང་ཤེས་པ་ཡིན་ན་ཕྱི་ལོ་500 600་ཡང་ན་400་དང་500་དེའི་བར་ལ་བཞེངས་ཀྱི་ཟིག་ཡོད་རེད་བ། དེ་གི་བར་ལ་ས་ཆ་དེ་ལས་འདི་གི་ས་སི་ནི་རྒྱལ་རབས་དེ་གི་ཤུགས་རྐྱེན་ཡང་དཔེ་ཆེན་པོ་རེད་ཤག་དེ་ནས་རྒྱ་གར་གྱི་ཁ་སང་ང་ཚོ་ཞུས་དེ་ཁུ་ཤན། ཁུ་ཤན་གྱི་རྒྱལ་རབས་དེ་ཤུགས་རྐྱེན་ཆེན་པོ་རེད་འདུག་བྱས་ཙང་ད་ཁོ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ངས་བལྟས་པ་ཡིན་ན་ཁུ་ཤན་གྱི་དང་པོ་མགོ་འདྲ་ཅིག་བཙུགས། འོ་ནི་མཐའ་སྐྱེལ་མཁན་འདྲ་བོ་དེ་ད་ལྟ་ས་སི་ནི་ཟེར་ཡག་གི་པ་ཤི་ཡ་གི་རྒྱལ་རབས་ལྔ་པ་ས་སི་ནི་རྒྱལ་རབས་ཀྱི་རྒྱལ་པོ་དེ་ཚོ་གི་མཐའ་སྐྱེལ་ནས་བཞེངས་ཡོད་ཀྱི་རེད་བསམ་གྱི་ཡོད་རེད། ཁོ་ཚོ་མཐའ་མ་དེ་ནང་པ་ཡག་པོ་ཆགས་འདུག་ཨ། ཁུ་ཤན་དེ་དེ་གི་སྔོན་ལ་བྱུང་བ་རེད། ས་སི་ནི་རྒྱལ་རབས་ཀྱི་སྔོན་ལ། ཁུ་ཤན་གྱི་རྒྱལ་པོ་གི་ཤུགས་རྐྱེན་དེ་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན་ནས་བྱས་ནས་ཡར་གི་ཤིན་ཅང་ནས་བྱས་ནས་ཏུན་ཧོང་ནས་བྱས་ནས་ཀན་སུའུ་གི་ཕར་ཐུག་འདུག་ཨ། བྱས་ཙང་རྒྱ་གར་ཕན་ཆད་ཀྱི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ཏཱ་ཇི་ཀི་སི་ཐན་དེ་གི་ནི་ཚང་མ་གི་ནང་ལོགས་ཀྱི་ཁུ་ཤན་གྱི་རྒྱལ་རབས་དེ་རྩ་གཏོར་བཏང་འགྲོ་མཁན་གྱི་རྒྱལ་པོ་དེ་ས་སི་ནི་ཟེར་འདི་རེད་ཤག་ཕ་ཤི་ཡ་གི་རྒྱལ་རབས་ལྔ་པ་དེ། ད་ངས་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཏཱ་ལི་བན་གྱིས་གཏོར་འགྲོ་ཡ་བ་མི་ཡན་གྱི་རྡོ་སྐུ་ཆེན་པོ་དེ་ཚོ་དང་། ཨ་ནི་མཆོད་རྟེན་ཆེན་པོ་དེ་ཚོ་དང་དེ་མ་ཡིན་པའི་ད་ནང་པ་གི་མཆོད་རྟེན་གནའ་ཤུལ་མང་པོ་ཞིག་ཐོན་བསྡད་ཀྱི་འདུག་དེ་ཚོ་དེ་ཁུ་ཤན་རྒྱལ་རབས་ཀྱི་སྐབས་སུ་ཐོག་མར་བྱུང་། ཨ་ནི་ས་སི་ནི་རྒྱལ་རབས་ཀྱི་སྐབས་སུ་དར་རྒྱས་བཏང་བཞག་པ་ཅིག་ཡིན་ས་རེད་ཟེར། འོ་དེ་ཞུ་ཡ་ཡིན། ད་དེ་ཡན་ཆད་དེ་ང་ཚོ་གི་དུས་རབས་འདྲ་བོ་གཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ཁ་ཆེ་གི་ལུང་པ་འདི་ཚོ་གི་རྒྱལ་རབས་ཤེས་ཡོང་དུས་དེ་ནས་ད་དུས་རབས་འདྲ་བོ་དེ་གཅིག་ཆགས་འགྲོ་གི་རེད། ང་ཚོ་བོད་ཀྱི་བསྟན་པ་སྔ་དར་དང་ཕྱི་དར་ཟེར་བརྗོད་པ་དེ་བཟོ་འདྲ་བོ་ད་ཁྱད་པར་ཆེན་པོ་ཅིག་དེ་ནས་ཤེས་འགྲོ་གི་རེད། ས་སི་ནི་ཡན་ཆད་དེ་ཁོ་རང་ཚོ་བསྟན་པ་སྔ་དར་དང་གདོད་མའི་གི་ཁ་ཆེ་གི་རྒྱལ་རྒྱུད་དེ་ཚོ་དེ་ཤེས་ཀྱི་ཡོད་རེད། ད་ཁོ་གི་ཕྱི་ལོ་651བར་དུ་བསྡད་སོང་བ་དེ་གི་རྗེས་ནས་ད་ག་རེ་གསར་པ་ག་རེ་ཆགས་ཡོང་གི་རེད་ཟེར་ན། ད་ཁ་ཆེ་གི་ཆོས་དེ་དར་ཡོང་གི་ཡོད་རེད་བ། དེང་སང་གི་ང་ཚོ་ཤེས་དེ་ཁ་ཆེ་གི་ཆོས་དེ། ཁ་ཆེ་གི་སྟོན་པ་དེ་ཕྱི་ལོ་650ག་ཚོད་ཡིན་ན་གཅིག་ནས་འགོ་བཙུགས་པ་རེད་བ། དེ་ཙང་དེ་ལས་ཁ་ཆེའི་དབང་བསྒྱུར་བའི་དུས་རབས་ཟེར་ནས་ད་དེ་ནས་དབྱེ་མཚམས་ཆེན་པོ་ཞེ་པོ་ཅིག་ཕྱེ་འགྲོ་གི་རེད། ཁ་ཆེ་གི་དབང་བསྒྱུར་བའི་དུས་རབས་ཀྱི་ནང་ལོགས་ལ་ད་ཁ་ཆེ་གི་སྟོན་པ་ཁོ་རང་གི་རྒྱལ་ཚབ་ཡིན་པ་ཅིག་ཡུལ་གྱི་རྒྱལ་པོ་ཡིན་པ་ཅིག་དེ་ནས་ཁ་ཆེ་གི་ཆོས་སྤེལ་ནས་ད་འཛམ་བུ་གླིང་ལ་ཞེ་པོ་ཅིག་དམག་བརྒྱབ་ཡོད་རེད་བ། དེ་ཚོ་དེ་ཕ་ཤི་ཡི་རྒྱལ་རབས་ནང་བརྩིས་མི་འདུག་ངས་དང་པོ་མར་གོང་བསྒྲིགས་ཡོང་དུས། ཕྱི་ལོ་600གི་རྗེས་ནས་ལོ་200 300ཅིག་ཕ་ཤི་ཡི་རྒྱལ་རབས་དེ་ཁྱོན་ནས་མི་འདུག་དེ་ག་རེ་ཡིན་ན་བསམ། ཚང་གི་མི་འདུག་དེ་ག་རེ་ཆགས་ནས་ཡོད་བསམ་ནས་ཉོག་བསྡད་དུས། ད་དེ་གི་བར་ལ་ཁ་ཆེ་གི་དབང་བསྒྱུར་བྱས་འདུག་བ། ད་ལྟ་གི་ཁ་ཆེ་གི་ཆོས་ལུགས་དེ་